བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཕྱི་དྲིལ་བརྙན་འཕྲིན་ཚན་པས་ཀྱི་བོད་ཀྱི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ཐོག་ལ་ཡང་ལོ་འཁོར་མ་གཅིག་གི་རིང་ལ་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་འགྱུར་དང་ད་ག་ནང་བཞིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྐང་འགན་འཁུར་འོག་ལ་ཡང་མང་ཚོགས་འཕྲོད་བསྟེན་དང་འབྲེལ་བའི་གི་བརྗོད་གཞི་འདྲ་མིན་ཐོག་ལ་ཡང་ཟླ་བ་རེ་རེ་ལ་ཡང་བགྲོ་གླེང་གི་ལས་རིམ་རེ་རེ་འདུག་ཅེས་རྒྱང་སྲིང་ཞུས་ཡོད་རེད། མུ་མཐུད་ནས་ད་མང་ཚོགས་ཀྱི་འཕྲོད་བསྟེན་དང་འབྲེལ་བའི་གི་བརྗོད་གཞི་འདྲ་མིན་ཐོག་ལ་ཡང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡང་ཟླ་བ་རེ་རེ་ལ་ཡང་བགྲོ་གླེང་གི་ལས་རིམ་རེ་རེ་བསྐྱར་དུ་འདུག་ཅེས་རྒྱང་སྲིང་ཞུ་ཡ་ཡིན། ཐེངས་འདིའི་གི་ལས་རིམ་ནང་ལ་ཡང་དབུགས་མི་བདེ་བའི་གི་ནད་ཀྱི་ཅིག་གི་སྔོན་འགོག་རེད། ད་ག་ནང་བཞིན་འདི་ལ་ཡང་བཅོས་ཐབས་ག་རེ་ཡོད་མེད་འདིའི་སྐོར་ལ་ཡང་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་དང་ད་ག་ནང་བཞིན་སྨན་རམས་པ་ངག་དབང་བཟོད་པ་ལགས་གཉིས་དང་མཉམ་དུ་ལ་ཡང་བགྲོ་གླེང་ཞུ་ཡ་ཡིན། རྣམ་པ་གཉིས་ཀ་ལ་ཡང་ཐོག་མ་དེ་ལ་ཡང་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡང་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་དབུགས་མི་བདེ་བའི་ནད་ཟེར་ཡ་ཅིག་ཡོད་རེད་བ། ནད་འདི་གི་ད་བྱུང་རྐྱེན་འདྲ་བོ་འདི་སྤྱིར་བཏང་ནས་ག་འདྲ་ཞིག་འགྲེལ་བཤད་རྒྱབ་གནང་གི་ཡོད་རེད། ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ནས་བཤད་པ་ཡིན་ན་དབུགས་མི་བདེ་བ་ཟེར་སྤྱིར་བཏང་ནས་ང་ཚོ་གི་ད་ཅིག་སྨན་གྱི་ཅིག་སློབ་ཚན་ནང་ལོགས་ལ་མན་ངག་རྒྱུད་ཡོད། འདིའི་ནང་ལ་ཕྲན་ཚེགས་ལེའུ་19་ནང་ལོགས་དབུགས་མི་བདེ་བ་ཟེར་མཁན་ཅིག་ཡོད་རེད། དབུགས་མི་བདེ་བ་ཟེར་དུས་ཙམ་པ་ད་རྐྱེན་འདྲ་བོ་ག་རེ་འཕྲད་པ་ཡིན་ནའི་འདི་གི་ད་དབུགས་ཀྱི་རྒྱུ་ལམ་ཟེར་དུས་ཙམ་པ་སྤྱིར་བཏང་མི་གཅིག་གི་རྒྱུན་ལྡན་ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་སྐར་མ་གཅིག་ནང་དབུགས་ལན་ལྔ་ལན་15་ཅིག་བཏང་ཡས་ཅིག་ཡོད་རེད། འོ་འདི་གི་ད་རྒྱུ་ལམ་འདི་ལ་ཡ་ད་འགོག་རྐྱེན་ག་རེ་བྱུང་པ་ཡིན་ནའི་ཨ་ནི་དབུགས་བཏང་སྟངས་བདེ་བོ་མེད་པའི་གི་ད་གནས་ཚུལ་ཅིག་རེད། འདི་གཙོ་བོ་འདི་ད་བད་ཀན་དབུགས་མི་བདེ་བ་ཟེར་གྱི་ཡོད་རེད། སྨན་གཞུང་ནང་ལ་བད་ཀན་གྱི་ནད་འདི་གཙོ་བོ་བྱས་རྗེས་ཨ་ནི་ད་བད་ཀན་ཟེར་དུས་ད་བེ་སྣབས་ཟེར་དུས་ཙམ་པ་སྣབས་དུག་དང་ལུད་པ་ཨ་ནི་འདི་འདྲའི་ཇ་ག་ཇི་ག་འདི་འདྲའི་གི་དབུགས་ཀྱི་རྒྱུ་ལམ་ཟེར་དུས་ཙམ་པ་གློ་བའི་ནང་ལོགས་ལ་ད་ང་ཚོའི་དབུགས་ཀྱི་ད་བཏང་སའི་གི་བུ་ག་སྲིབ་ཆེན་བུ་ག་ཟེར་དབྱིན་དབུགས་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོའི་ནང་ལོགས་ལ་ཡ་ད་ལུད་པ་འདྲ་བོ་འདི་འདྲའི་དང་གཉན་ཁ་འདི་འདྲའི་སླེབས་པ་དང་ཨ་ནི་ཡང་དངངས་སྐྲག་འདྲ་བོ་འདི་འདྲའི་རྐྱེན་བྱས་བྱས་ད་མི་སུ་ཡིན་ནའི་དབུགས་བདེ་ཐང་གི་དབུགས་དེ་བཏང་མ་ཐུབ་པ་བྱས་ཨ་ནི་དེ་ལ་ཡང་དཀའ་ངལ་འཕྲད་པ་དེ་ལ་ད་དབུགས་མི་བདེ་བ་ཟེར་གྱི་ཡོད་རེད། ད་འདི་བྱུང་རྐྱེན་འདྲ་བོ་འདི་སོ་སོ་ཕོ་བའི་གི་ན་ཚ་བད་ཀན་གྱི་ན་ཚ་ནས་ཡོང་སྲིད་པ་རེད། ཡང་འདི་མིན་པའི་གི་ཆམ་པ་རྙིང་པ་འདི་འདྲ་ཆགས་རྗེས་ཨ་ནི་སྨན་བཅོས་ཡག་པོ་བྱེད་མ་ཐུབ་པ་བྱས་ནས་ཨ་ནི་ཁོའི་གློ་བའི་ནང་ལོགས་ལ་ཡང་གཉན་ཁ་བྱས་པ་འདི་འདྲ། ཡང་ཁ་ཤས་ལ་ཡང་ད་ལྟ་འདི་འདུག་བ། ནི་མོ་ནི་ཡ་ཟེར་ཡ་ཞིག་འདུག་བ། འདུག་བ་ན་རྒྱ་གར་ཡིན་ན་ད་ཕྱི་ལུགས་ཀྱི་ནང་ལ་འདི་ཟེར། ང་ཚོ་ཡིན་ན་གློ་ཚད་ཟེར་གྱི་ཡོད་རེད། གློ་བའི་ནང་ལ་ད་ཚ་བ་འདི་འདྲ་སླེབས། ཨ་ནི་ད་འདི་སྤུ་གུ་ཆུང་ཆུང་སྐབས་དུས་ལ་འདི་འདྲ་ཡང་ན་ཚ་སླེབས་མཁན་རིགས་འདི་འདྲ་ཡོད་རེད། ཨ་ནི་ཁ་ཤས་ཀྱིས་ད་མི་སོ་སོ་གི་ཁམས་ལ་བརྟེན་ནས་རླུང་གི་རང་བཞིན་ཆེན་པོ་འདི་འདྲ་ཡོད་པ། དཔེར་ན་སྙིང་གི་ན་ཚ་ཡོད་མཁན་འདི་འདྲ་ལ་ཡང་ཡར་མར་འགྲོ་དུས་ཙམ་པ་ཨ་ནི་དབུགས་བཏང་དུས་བདེ་བོ་མེད་པ་བྱས། སྐས་འཛེག་འཛེག་པ་དང་ཐོག་བརྩེགས་འཛེག་པ་དང་ཡང་ཁང་པ་ཐོག་ས་མཐོ་བོ་ལ་འགྲོ་དུས་ཙམ་པ་ཨ་ནི་དབུགས་དེ་ཏག་ཏག་བདེ་ཐང་གི་ད་དབུགས་ཀྱི་ཅིག་ཡོད་རེད་བ། བཏང་ཡས་འདི་བཏང་མ་ཐུབ་པས་ད་འདི་འདྲ་རྐྱེན་འཕྲད་པ་ཅིག་ལ་དབུགས་མི་བདེ་བའི་ནད་ཟེར་གྱི་ཡོད་རེད། འདིའི་འབྱུང་རྐྱེན་དེ་ད་གཙོ་བོ་གཙོ་བོ་འདི་འདྲ་འདྲ་བོ་ཅིག་ལ་ཟེར་གྱི་ཡོད་རེད་ལགས། ལགས་སོ། དེ་ནས་སྨན་རམས་པ་ངག་དབང་བཟོད་པ་ལགས། ད་དབུགས་མི་བདེ་བའི་གི་ན་ཚ་ཅིག་ཡོད་རེད་བ། ན་ཚ་འདི་ལ་ཡ་ད་ཅིག་ནད་ཚབས་ཆེ་ཆུང་མི་འདྲ་བ་འདི་འདྲའི་གི་དབྱེ་བ་འདི་འདྲ་ག་རེ་ཡོད་རེད་པས། ལགས་རེད། ད་ད་ལྟ་ཨེམ་ཆི་ལགས་གོང་དུ་ད་ལྟ་ག་སོ་ནས་ད་དབུགས་མི་བདེ་བའི་ནད་ཟེར་མཁན་འདི་གི་ད་ལྟ་ངོ་སྤྲོད་གནང་བ་ནང་བཞིན་བྱས་བྱས། རྩ་བའི་ད་ལྟ་ང་ཚོའི་གི་ད་དབུགས་མི་བདེ་བའི་ན་ཚ་ཟེར་མཁན་འདི་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལོགས་ལ་ད་མིང་གི་ཐ་སྙད་ཅིག་ཆགས་བསྡད་ཡོད་རེད། དེ་ནང་ལ་དབུགས་མི་བདེ་བ་ཟེར་བྱས། ད་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཡོངས་གྲགས་ཀྱི་ག་སོ་མི་མང་ཆེ་གིས་ངོས་འཛིན་གནང་ཡས་དེ་དབུགས་བསགས་དབུགས་བསགས་ཟེར་ངོས་འཛིན་བྱེད་ཀྱི་འདུག་བ། ད་ཡིན་ན་དབུགས་བསགས་པ་ཡིན་པ་ཡིན་ན་ང་ཚོའི་ག་སོ་ནས་དབུགས་མི་བདེ་བ་ཡིན་པའི་ཆ་ཚང་པ་ཁྱབ་མ་ཐུབ་པའི་ཅིག་ད་དབུགས་མི་བདེ་བ་ཟེར་ལབ་པ་ཡིན་ན་མིང་གི་ཐ་སྙད་དེ་གི་ཏོག་ཙམ་འདིའི་ནང་ལོགས་ཁྱབ་ཆེ་ཞིག་དང་ནང་གསེས་དབྱེ་བ་མ་འདྲ་མང་པོ་ཅིག་ཡོད་རེད་བ། རྩ་བའི་ང་ཚོའི་ག་སོ་ནས་ད་གོང་ལ་གསུངས་པ་ནང་བཞིན་བྱས་བྱས་དབུགས་མི་བདེ་རྒྱུ་རྐྱེན་གཙོ་བོ་གཙོ་བོ་དེ་རྒྱུ་རྐྱེན་མ་ཞུ་བད་ཀན་འཕེལ་བ་ཟེར། ནི་དབུགས་ལམ་བཀག་པ་དེ་འདྲའི་གི་ད་མ་ཞུ་བའི་རྐྱེན་བྱས་བྱས་ནི་ལུད་པ་དང་བད་ཀན་ས་ཆུ་རང་བཞིན་གྱི་ད་སྙིགས་མ་ད་ལུད་པ་ལ་སོགས་པ་ང་ཚོ་མང་པོ་ཐོན་ཡོད་རེད་བ། དེ་མང་པོ་ཤུགས་ཆེན་པོ་འཕེལ་བའི་རྐྱེན་བྱས་ད་ང་ཚོའི་གི་དབུགས་འགྲོ་འོང་བྱེད་སའི་གི་ད་རྩ་སྦུག་དང་དེ་ཚོ་མང་པོ་ཅིག་ལ་གཉན་ཁ་བརྒྱབ་པ་དང་དེ་གི་ཕར་ད་འགལ་རྐྱེན་བཟོས་པ་ཟེར་བ་རེད་བ། བྱས་བྱས་དབུགས་རང་བཞིན་གྱི་ད་རང་བྱུང་གི་དབུགས་དེ་ཏག་ཏག་བཏང་མ་ཐུབ་པ་བྱས་བྱས་འགལ་རྐྱེན་ཆགས་བསྡད་པ་ཅིག་ལ་ད་ང་ཚོ་དབུགས་མི་བདེ་བ་ཟེར། ད་དབུགས་མི་བདེ་བ་ཟེར་འདི་ང་ཚོའི་གི་ན་ཚ་གཅིག་ཆགས་བསྡད་ཡོད་རེད། ད་འདི་ནང་ལོགས་ནང་གསེས་དབྱེ་བ་རུ་ཕྱེ་བ་ཡིན་ན། ད་ང་ཚོའི་གི་གསོ་བ་རིག་པའི་གཞུང་ནང་ལོགས་ལ་དབྱེ་བ་མ་འདྲ་ལྔ་ཙམ་ཕྱེ་ཡོད་རེད། ད་ནང་ལ་དབུགས་ཕྲན་ཚེགས་དང་། མུན་ཆེན་དང་ཆེན་པོ་དང་། ཨ་ནི་དྲག་པོ་དང་ཟེར་བྱས། ད་འདི་ཚོ་གཙོ་བོ་གཙོ་བོ་དེ་གཞི་ད་ག་སོ་ནས་ང་ཚོའི་དབུགས་ལམ་ནང་ལོགས་དཀའ་ངལ་འཕྲད་བསྡད་པའི་གི་ན་ཚ་གཅིག་ལ་ད་དབུགས་མི་བདེ་བ་རང་ཞུ་གི་ཡོད་རེད་བ། ད་ཡིན་པ་ཡིན་ནའི་འདི་ཚོའི་གི་ད་ན་ཚའི་གི་རྟགས་མ་འདྲ་བ་དང་ན་ཚ་དེའི་འབྱུང་རྐྱེན་མ་འདྲ་བ་དང་ལྷག་པར་དུ་ད་སྐབས་སུ་ནད་པ་དེ་ལ་ཛ་དྲག་ཆེ་ཆུང་གི་ད་སྤྱིར་བཏང་ང་ཚོ་གི་ཕྲན་ཚེགས་འདྲ་བོ་ལབ་པ་ཡིན་ན། ད་ང་རང་ཚོ་ག་སོ་ནས་སེམས་ལ་དངངས་སྐྲག་ཤུགས་ཆེན་པོ་བྱུང་རྗེས་འཕྲལ་སེལ་གྱི་ག་སོ་དབུགས་ཆུང་ཆུང་བསགས་བསྡད་འདྲ་བོ། ཡང་མིན་ན་མི་ཤ་རྒྱགས་པ་ཞེ་པོ་བྱས་རྗེས་ ཨ་ནི་སྒྱིད་ཁུག་བྱེད་དུས་ཙམ་པ་ལ་ཏོག་ཙམ་དབུགས་མང་པོ་བསགས་བསྡད་འདྲ་བོ། ད་ཚོ་འཕྲལ་སེལ་རང་མ་གཞི་ཕྲན་ཚེགས་བཟོ་མར་ཆུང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 ་གི་ད་ན་ཚ་འདྲ་བོ་ཞིག་བརྩིས་བསྡད་ཡོད་རེད་བ། ད་ཆེན་པོ་དང་གལ་ཆུང་དྲག་པོ་ཟེར་དེ་ཚོ་ད་དངོས་གནས་ཀྱི་ང་ཚོའི་གི་དེ་གློ་བ་ནས་བརྒྱུད་པའི་གི་ད་མིད་པ་ནང་ལོགས་ལ་དབུགས་རྒྱུ་ལམ་ཅིག་ཡོད་རེད་བ། ད་དེ་ཚོའི་ནང་ལོགས་ལ་རྒྱུན་རིང་པོ་གཉན་ཁ་བརྒྱབ་པའམ། ད་དེ་མ་ཡིན་ན་ཡང་ལུད་པ་དེ་ཚོ་ཤུགས་ཆེན་པོ་འཕེལ་བྱས་དེ་དབུགས་ལམ་ནང་ལོགས་བཀག་བྱས། ཨ་ནི་ག་སོ་ནས་དབུགས་འབྱིན་རྔུབ་དེ་ཚོ་བྱས་ལ་ཕར་བཏང་ཡས་ཡིན་ན་རེད། ཚུར་དབུགས་རྔུབ་ཡས་ཡིན་ན་རེད། དེ་ཚོ་ལ་དཀའ་ངལ་འཕྲད་བསྡད་པ། འོ་དེ་འདྲས་ཅིག་ལ་ད་ང་ཚོ་གི་དབུགས་མི་བདེ་བ་ཟེར་བྱས་ད་དབྱེ་བ་མ་འདྲ་བ་ལྔ་བཤད་དགོས་རེད། དེ་ལྔ་བཤད་ཡས་དེ་ད་ཆེན་པོ་ཟེར་ཙམ་པ་ལ་ཨ་ནི་ལྷག་པར་དུ་ད་དེང་སང་ང་ཚོ་གི་དབུགས་མི་བདེ་བ་འདི་ད་གང་ལ་གང་འཚམ་རྙིང་པ་ཆགས་བྱས། ཨ་ནི་དབུགས་ལམ་ནང་ལོགས་དེ་ཚོ་འབུ་ཐོག་ཏུ་ཐོག་ཕྱིན་བྱས། དང་པོ་དེ་ཁོ་དབུགས་རྒྱུ་སའི་ལམ་བདེ་པོ་ཡོད་རེད་བ། ད་ལམ་དེ་གང་འཚམ་ཙམ་ཆུང་ཆུང་ཆུང་ཕྱིན་པ་ཡིན་ན་དབུགས་འགྲོ་འོང་བྱེད་ཡས་དེ་ལ་རང་བཞིན་གྱིས་འགལ་རྐྱེན་ཆགས་བསྡད་ཡོད་རེད་བ། ཐ་མ་རྙིང་པ་ཆགས་ཡོང་དུས་ཙམ་པ་ལ་དུ་བཙིར་ཡོང་དུས་ཨ་ནི་ཧ་ལམ་པ་དེ་ཕར་དབུགས་ཕར་བཏང་བ་ན་ཚུར་བསྡུ་ཡས་ལ་དཀའ་ངལ་འཕྲད་ཡས། ད་ང་ཚོ་མི་ཐ་མ་ཤི་བའི་ཉིན་མོ་ད་ག་རེད་བ། དབུགས་ཕར་བཏང་ཚར་ནས་ཚུར་བསྡུ་ཡས་མེད་པ་ཆགས་དུས་ཙམ་པ་ད་མི་ཤི་བ་ཟེར་དགོས་རེད་བ། ད་ག་ནང་བཞིན་དེ་འདྲས་ཀྱི་ད་དངངས་སྐྲག་ཆེན་པོ་དང་སེམས་ལ་དེ་འདྲས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་བ། འོ་དེ་འདྲས་བྱས་བྱས་ད་ཁོ་ཕྲན་ཚེགས་དང་མུན་ཅན་དང་། མུན་ཅན་ཟེར་ཙམ་པ་ལ་རྦད་དེ་དབུགས་དེ་ཤུགས་ཆེན་པོ་བསྡམས་ཡོང་དུས་ཙམ་པ་ལ་ནི་སེམས་དང་ཚོར་བ་ནང་ལོགས་རྦད་དེ་མུན་ནག་གི་དཀྱིལ་ལ་སླེབས་པ་ནང་བཞིན་བྱས་བྱས་རྦད་དེ་དངངས་སྐྲག་ཞེ་པོ་སྐྱེ་ཡོང་ཡས། ཆེན་པོ་དེ་ཚོ་རྦད་དེ་ཤུགས་ཆེན་པོ་དེ་དངངས་སྐྲག་ལངས་ཡས་སེམས་ནང་ལོགས་ལ། ད་ག་སོ་ང་ཚོའི་གི་དབུགས་འགྲོ་འོང་བྱེད་དེ་ཁོ་སྲོག་ཆགས་ག་འདྲ་ཡིན་པ་ཡིན་ན་ཁོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་དབྱེ་བ་མི་འདྲ་བ་ལྔ་ཞིག་བཤད་དགོས། ད་ལྔ་དེ་ད་དེང་སང་ནང་ལོགས་ལ་ག་སོ་ནས་སྤུ་གུ་ཆུང་ཆུང་ནས་བྱས་མི་རྒན་བར་དུ་ལ་ད་སོ་སོའི་ག་སོ་ནས་ཟས་སྤྱོད་ཀྱི་མ་འགྲིག་པ་དང་། ད་ཆུང་ཆུང་ནས་ནི་གསོ་སྐྱོང་ཆ་ནས་མ་འགྲིག་པ་དང་། ད་ཡུལ་དང་དུས་རེད་བ། དབྱར་དགུན་སྟོན་དཔྱིད་ཀྱི་རྣམ་འགྱུར་ལ་སོགས་པ་དེ་འདྲའི་རྐྱེན་བྱས་མ་འགྲིག་པ་དང་། དེ་འདྲའི་རྐྱེན་མང་པོ་བྱས་བྱས་གཞུང་ནང་ལ་ང་ཚོ་ལྔ་ཙམ་བཤད་དགོས་རེད། ད་ལྔ་དེ་ལ་ཕལ་ཆེར་མ་འདུས་པ་ཡོད་ཀྱི་མ་རེད། ད་སྤྱིར་བཏང་ཡོངས་གྲགས་ཀྱི་ད་ང་ཚོ་གི་ན་ཚ་དེ་ལ་དབུགས་མི་བདེ་བ་ཟེར་དེ་ལབ་པ་ཡིན་ན་ད་ག་སོ་ནས་ཚིག་དེ་གི་ག་སོ་ཁྱབ་ཆེ་དང་དོན་དག་རྟོགས་པ་ར་ཞིག་མེད་འགྲོ་ཟེར། ལགས་སོ། དེ་ནས་སྨན་པ་ཚེ་དབང་རྟ་མགྲིན་ལགས། ད་ད་ལྟ་ཅིག་དབུགས་མི་བདེ་བའི་གི་ནད་འདི་ལ་ཡང་ད་ཅིག་ནད་རྟགས་ཟེར་གྱི་རེད་བ། ནད་རྟགས་ད་སྤྱི་དང་བྱེ་བྲག་དེ་འདྲའི་ཁྱད་ཅིག་ཡོད་རེད་པས་སྤྱིར་བཏང་ནས། ད་སྤྱི་དང་བྱེ་བྲག་ད་ཡོད་རེད། སྤྱི་འདི་ད་ག་རེ་ཟེར་ན་སྤྱིར་བཏང་གི་ད་ད་ཅི་ཞུས་པ་ནང་བཞིན་རེད། དཔེར་ན་སྐར་མ་1་ནང་ལ་དབུགས་ང་ཚོའི་ནང་གློ་བ་གི་ལྡང་འཛུམ་ཟེར་ལྡང་ཡས་དང་བཙུམ་ཡས་ཟེར་བ་འདི་ནང་བཞིན་སྙིང་གི་ལྡང་འཛུམ་བྱེད་ཀྱི་ཡོད་རེད་བ། ད་འདི་རླུང་ཚུར་གཙང་མ་ལེན་སྙིགས་མ་འདི་ཕར་ད་བླུག་ཡས་ཅིག་ཡོད་རེད། འདི་ང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན་ད་ཐེངས་མ་15་འཕར་གྱི་ཡོད་རེད་ཟེར། རླུང་ལྡང་འཛུམ་འདི་སྙིང་གློ་བ་གི་གཡུག་ཡས་དེ། བྱས་ཙང་འདི་བྱེད་མ་ཐུབ་པ་བྱས་ནས་རྒྱུན་ལྡན་ཅིག་གི་ད་སྐར་མ་1་ནང་ལ་འདི་གློ་བ་ཁ་བཙུམ་ཡས་དང་ལྡང་ཡས་དེ་15་བྱེད་མ་ཐུབ་པ་ཡིན་པ་ཡིན་ན་ད་མི་དེ་གི་ད་དབུགས་ཀྱི་རྒྱུ་ལམ་ལ་སྐྱོན་ཡོད་པའི་རྟགས་རེད་བ། ད་འདི་ག་རེ་རྟགས་ག་རེ་རེད་ཟེར་ན་དབུགས་ཡར་བཏང་དུས་ཙམ་པ་བཏང་ཁག་པོ་ཡིན་པ། ཁ་ཤས་ལ་དབུགས་བཏང་དུས་ཙམ་པ་ནང་ལོགས་ནས་བྲང་ཁོག་འདི་ནང་ལོགས་ནས་སྐད་རྒྱག་ཡ་ཅིག་ཡོད། སིར་སིར་སྐད་རྒྱག་ཡ་ཅིག་ཡོད་རེད། ཁ་ཤས་ལ་ཡང་དབུགས་མ་བཏང་མཁན་འདྲ་པོ་ཅིག་ཕར་བཏང་པ་ཡིན་ན་ཚུར་སྡུད་མ་ཐུབ་མཁན། ཁ་ཤས་ལ་ཡང་ཕར་བཏང་དུས་བདེ་པོ་ཡིན་པ་ལ་ཚུར་སྡུད་མ་ཐུབ། ཁ་ཤས་ལ་ཡང་ཚུར་སྡུད་དུས་བདེ་པོ་ཡིན་ན་ཕར་བཏང་མ་ཐུབ་མཁན། འདི་མཉམ་དུ་ལ་ད་སྣ་བུག་དང་ད་ཡ་མ་དང་འདི་ཚོ་ལ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། འདི་ཡོད་དུས་ཙམ་པ་སྣ་བུག་འགག་བསྡད་ཡ་འདྲ་པོ་དེ་འདྲ་དང་། ཨ་ནི་ཡང་དགའ་རོགས་བྱས་ནས་ཅིག་སྙིང་གི་དབྱུག་རྩེ་ཅིག་ཡོད་ར། འདི་ཡའི་མཐོ་པོ་སླེབས་ཐུབ་མཁན་འདྲ་པོ་བྱས། དེ་འདྲ་བྱས་ནས་ཡ་ཅིག་གྱེན་ལ་འགྲོ་དུས་ཙམ་པ་དང་ཨ་ནི་ཁ་ལག་ཟས་པ་དང་དེ་འདྲའི་ཁ་ཐུག་དེ་བ་ལ་ཡང་གྲང་རླུང་ཟེར་དུས་ཙམ་པ་ཕོ་བའི་གི་ད་ད་ཅི་གསུངས་པ་ནང་བཞིན་རེད། གཙོ་བོ་གཞི་དེ་མ་ཞུ་བ་ལ་བརྟེན་ནས་ཡོང་དུས་ཙམ་པ་ཁ་ལག་ནང་ལོགས་ལ་ད་ཅིག་རྗེན་པ་དང་གྲང་མོ་དེ་འདྲ་དང་ཨ་ནི་ལྟོ་ཆེ་དྲགས་པ་ཡིན་ན་ཟེར་དུས་ཙམ་པ་ཟས་ཟ་ཡ་དེ་མང་དྲགས་པ་ཡིན་ན་ཁོ་གི་མར་དྲི་མ་མ་ཡོང་པ་བྱས་ཨ་ནི་ཡ་བྲང་ཁོག་དང་བྲང་གི་ཡུལ་ཟེར་དུས་ཙམ་པ་ཡ་སྙིང་ག་དང་གློ་བ་བྱས་དེ་ནི་ཡ་བཙིར་ཡོང་ཡ་གི་ཅིག་ཡོད་རེད་བ། ཨ་ནི་ད་ཁོའི་ནད་རྟགས་འདི་ད་ཅི་ན་ཚ་འདི་ན་རིགས་ལྔ་འདི་ནང་ལོགས་ལ་ཁ་ཤས་ལ་ཡ་གྱེན་རྒྱུག་ཟེར་དུས་གྱེན་རྒྱུག་རླུང་འཁྲུགས་འགྲོ་གི་ཡོད་རེད། ཁ་ཤས་ལ་ཁང་པ་མུན་ད་ནག་ཁུང་ཞེ་པོ་ཅིག་ནང་སླེབས་ནས་དཔེ་ནག་ཐུམ་ཐུམ་འདྲ་ཅིག་མ་གཏོགས་དབུགས་ཆད་པ་འདྲ་པོ་ཅིག་བསམ་བློ་འཁོར་ཡ་རེད་མ་གཏོགས་སེམས་དང་དབང་ཤེས་འདི་ཚོ་ཞེ་པོ་ཅིག་ཚོར་བ་མ་ཤེས་མཁན་འདྲ་པོ་འདི་འདྲ་ཡོང་བསྡད་ཀྱི་རེད། འདི་དང་མཉམ་དུ་ལ་ད་ཁྲག་ཤེད་དང་འདི་ཚོ་མཉམ་དུ་འབྲེལ་བ་ཡོང་དུས་ཙམ་པ་གང་ལྟར་གཟུགས་པོའི་ནང་ལོགས་ལ་རྔུལ་ནག་རྒྱག་ཡ་འདྲ་པོ་དང་ཨ་ནི་སེམས་པ་ཚ་གི་ཚི་གི་བྱེད་ཡ་འདྲ་པོ་དང་མི་གཅིག་གི་དབུགས་བསྡམས་ཡོང་དུས་སོ་སོའི་མིད་པ་འདི་ཕར་བཙིར་ཡོང་མཁན་བཟོ་འདྲ་པོ་དང་ཁ་ཤས་ལ་ཡང་ཅིག་ཐོན་ཡ་ཡོད་པ་ཡིན་ནའི་ལུད་པ་འདི་འགག་བསྡད་བྱས་ཚུར་ཐོན་རྒྱུ་མེད་པ་ལ་ཨ་ནི་མིད་པ་ཁོ་རའི་ནང་ལོགས་ནས་དཀའ་ངལ་ཡོད་བསྡད་མཁན་ཅིག་ཡོད་ར། འོ་འདི་འདྲའི་གི་ནད་རྟགས་གཙོ་བོ་འདི་ད་འདི་འདྲ་རེ་ཡོང་བསྡད་ཀྱི་ཡོད་ལགས། ལགས་སོ། འདི་ནས་སྨན་རམས་པ་ངག་དབང་བཟོད་པ་ལགས། ད་ཅིག་ད་ལྟ་དབུགས་མི་བདེ་བའི་ན་ཚ་ཞུ་ར་འདི་ད་ཅིག་ད་ན་ཡ་ཟེར་དགོས་ར། ན་ཡ་ལ་ད་ཅིག་ལོ་ན་རྒན་ཤོས་དང་ད་ད་ནང་བཞིན་གྱི་ད་ཁོར་ཡུག་ག་འདྲ་ཅིག་ལ་གནས་མ་ན་འདི་འདྲའི་གི་ཁྱད་པར་འདི་འདྲ་གང་ཡོད་རེད་པས། ལགས་རེད། ད་ད་ལྟའི་ཏན་ཏན་ཕན་ཆད་ཡོད་རེད་བསམ་གྱི་འདུག་ག་ས་དབུགས་མི་བདེ་བ་ཟེར་མཁན་དེ་སྤྱིར་བཏང་གི་ག་སོ་རྒྱུ་རྐྱེན་རེད། ག་སོ་ནད་ཀྱི་རྟགས་ཡོང་སྟངས་དང་མང་པོ་ཅིག་ག་ཟེར་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་སྤྱིར་བཏང་གི་ལོ་ཆུང་ཆུང་རྒན་རྒོན་ཚང་མ་ལ་ག་སོ་ཁྱབ་ཐུབ་པའི་གི་ན་ཚ་ཆགས་བསྡད་ཡོད་རེད། ད་ལྷག་པར་དུ་ང་ཚོ་སྤུ་གུ་སྐྱེས་པ་ནས་བྱས་སྤུ་གུ་ཆུང་ཆུང་དམར་འབྱར་ནས་བྱས་བྱས་དབུགས་མི་བདེ་བ་དེ་ནས་ན་ཚ་ཡོང་བསྡད་ཀྱི་འདུག་བ་ལ། ད་མི་རྒན་གོག་ད་ལོ་ཡར་སླེབས་པ་དེ་ཡིན་པ་བྱས། ད་ལྷག་པར་དུ་ད་དེ་ནི་དེ་ཁོར་ཡུག་གི་ཁྱད་པར་ཆེན་པོ་ཞིག་ག་རེ་ཡོད་རེད་ཟེར་ན། ད་ནམ་ཟླ་གི་ད་ནམ་དུས་ད་ལྟ་བཞི་ཡོད་པའི་ནང་ལྷག་པར་དུ་དབྱར་དགུན་སྟོན་དཔྱིད། ད་དེའི་ནང་ལོགས་ནས་ད་ལྟ་ང་ཚོ་ནམ་དུས་ད་སྟོན་ཁ་དང་ལ་ད་དཔྱིད་ཀ་ཡིན་ན་རེད། ད་དབྱར་ཁ་འདི་པ་ནི་དབྱར་ཁ་རེད་པ། ད་དུས་བཞི་དེ་ད་ང་ཚོ་སྤྱིར་བཏང་གི་ཁོ་ལུང་པ་སོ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 ར་དུས་གཅིག་གྱུར་ཡོང་གི་མི་འདུག་བ། དགུན་ཁ་ཡིན་པ་ནི་དགུན་ཁ་གྲང་ངར་ཆེ་ཆུང་དང་མ་འདྲ་མ་འདྲ་ཡོད་རེད་བ། དབྱར་ཁ་ཡིན་པ་ཡིན་ན་ལུང་པ་ལ་དཔག་པའི་གི་དབྱར་ཁ་མ་འདྲ་ཡོང་བསྡད་ཡོད་རེད་བ། ད་རྩ་བའི་ཆ་ནས་ག་ཚོད་དབྱར་ཁ་དེ་ཆར་དུས་དུས་ཚོད་དང་དགུན་ཁ་དེ་གནམ་གྲང་མོ་དེ་དུས་ཚོད་ཡིན་དུས་ཙམ་པ་ལ། ད་དེ་འདྲའི་དབུགས་བསགས་ཡས་ཀྱི་ད་ནད་པ་ཡོད་ཡིན་པ་ཡིན་ན། ད་གང་སོང་ནས་ནམ་ཟླ་ད་ད་ལྟ་དགུན་ཁ་ཤར་ཡོང་གི་རེད་བ། ད་དགུན་ཁའི་དུས་ཚོད་དེ་ཤར་ཡོང་དུས་ཙམ་པ་ལ་ད་སོ་སོའི་དྲོ་བཅོས་བྱས་དྲོ་པོ་མ་བྱས་པ་ཡིན་ན། ད་གཟུགས་པོ་འཁྱག་པ་དང་དེ་འདྲས་བྱས་བྱས་ཨ་ནི་དབུགས་བསགས་ན་ད་སྡུག་འགྲོ་ཡས། ཕྱི་ལོགས་རླུང་གྲང་མོ་ཕོག་བྱས་རེད་བ། ད་ཕྱི་ལོགས་འཆམ་འཆམ་ཕེབས་ཀྱི་ཡིན་ན་ག་པར་ཕེབས་པ་ཡིན་ནའི། ད་མགོ་དང་ད་མཇིང་པ་དེ་ཚོ་ཡག་པོ་མ་བཏུམ་པ་ཡིན་ན། དེ་ཚོ་ལ་བྲང་ཁོག་དེ་ཚོ་ལ་དབུགས་གྲང་མོ་ཤུགས་ཆུང་ཕོག་པ་ཡིན་ན། ད་དེ་གིས་གང་སོང་འཁྱག་པའི་རྐྱེན་བྱས་བྱས་ཨ་ནི་དབུགས་སྡུག་འགྲོ་ཡས་གཅིག་སྔོན་ལ་དབུགས་བསགས་ནད་པ་ཡོད་པ་ཡིན་ནའི། དབུགས་མི་བདེ་ནད་པ་ཡོད་པ་ཡིན་པ་ཡིན་ན་སྡུག་འགྲོ་ཡས་དང་། མ་འོངས་པ་ཡིན་ནའི་ད་དེ་དབུགས་མི་བདེ་ནད་པ་གསར་པ་ཆགས་ཡས་ཀྱི་ནད་སྐྱེ་ཡས་ཀྱི་གཅིག་བྱས། ལྷག་པར་དུ་ད་དབྱར་ཁ་ཆར་པ་ཤུགས་ཆེན་པོ་བབས་པའི་དུས་ཚོད་དང་ད་ནམ་ཟླ་བརླན་པའི་དུས་ཚོད་རེད་བ། བརླན་པའི་ཆ་ཞིག་ད་ལྟ་ས་གཞི་སྐམ་པོ་རེད། དེ་ཡང་བརླན་པའི་ཆ་ཡོད་པའི་ནང་ལོགས་ལ་ཡང་བརླན་པའི་ཆ་དེ་ཤུགས་ཆེན་པོ་འཕེལ་བའི་རྐྱེན་བྱས་བྱས་ད་བད་ཀན་ས་ཆུ་རང་བཞིན་གྱི་ད་དེ་རྟེན་འབྲེལ་ཆོས་ཉིད་ནང་ནས་ཡང་དེ་འདྲའི་དབུགས་མི་བདེ་བ་ན་ཚ་དེ་ཡང་ཤུགས་ཆེན་པོ་ཡོང་བས། ད་འདི་གཅིག་རྐྱེན་གཅིག་ག་རེ་ཤུགས་དེང་སང་ཤུགས་ཆེ་ཤོས་དེ་ག་རེ་ཟེར་ན་ཕྱི་ལུགས་ངོས་ནས་ད་ག་རང་གསུང་གི་འདུག་བ། ད་ལྟ་ང་ཚོ་མི་འཕྲོད་པ་ཟེར་གྱི་ཡོད་རེད་བ། མི་འཕྲོད་པ། ད་ཕྱི་ལུགས་ནས་ཨེ་ལར་ཇི་ལབ་ཀྱི་འདུག་བ། ད་མི་འཕྲོད་པ་ལབ་ཡས་དེ། ད་འདི་དང་དབུགས་མི་བདེ་བ་གཉིས་ན་ཚ་གཉིས་དེ་ང་ཚོ་མ་སོང་ན་ད་གྲོགས་པོ་ལབ་ག་རེ་ལབ། ད་གྲོགས་པོ་དང་ད་མཉམ་དུ་ག་སོ་ཡིན་གཅིག་མིན་གཅིག་གི་འབྲེལ་བ་ཞེ་པོ་ཅིག་ཡོད་དེ་ཡིན་ཆོག་ཅིག་ད་དེང་སང་ང་ཚོས་དཔེར་ན་ཟས་སྒོ་ནས་མ་འཕྲོད་པ་ཡོང་ངེས། ད་ཨ་ནི་ད་དུག་ལོག་ཨ་ནི་ང་རང་ཚོ་རྩི་ཤིང་། ཨ་ནི་ཁང་པའི་སྡོད་ཁང་། ད་དེ་ཚོ་མི་ཚང་མ་གཅིག་གྱུར་ཡོང་མི་འདུག་བ། ཁ་ཤས་ལ་འཕྲོད་མ་འཕྲོད་མང་པོ་ཡོང་གི་འདུག་བ། ད་དེ་འདྲའི་ངོས་ནས་ཏན་ཏན་ཁང་པ་ཞིག་ནང་ལ་ཆ་བཞག་པ་ན་ཁང་པའི་ནང་ལོགས་ཀྱི་ད་ས་གདན་གདན་དེ་ཚོ་དང་ད་ཁང་པའི་ནང་ལོགས་དེ་ཚོ་ལྷམ་བུ་བརྒྱབ་བསྡད་རྒྱུ་དང་གཙང་མ་ཡག་པོ་མ་བཟོས་པ་ཡིན་ན། ད་འདི་གི་ངས་འདི་གི་ཨ་ནི་དབུགས་བསགས་ནད་པ་སྤུ་གུ་ཆུང་ཆུང་ལ་ཞེ་པོ་ཅིག་སྡུག་ཅག་ཆགས་ཡས། ལྷག་པར་དུ་མི་རྒན་པ་ལ་ནི་འདི་ཞེ་པོ་ཅིག་གནོད་བསྡད་ཀྱི་འདུག་བ། གཙང་མ་ཡག་པོ་མ་བཟོས་པ་ཡིན་ན། ད་ད་ག་ནང་བཞིན་ད་ནམ་ཟླ་གཅིག་བྱས་སོ་ཁོར་ཡུག་གཅིག་བྱས། ཨ་ནི་ལོ་ན་སྒོ་ནས་ཆ་བཞག་པ་ཡིན་ད། ད་ལོ་ན་གཞོན་པའི་དུས་ཚོད་ལ་ད་གཟུགས་པོའི་སྟོབས་རྒྱས་པ་ཡིན་དུས་ཙམ་པ་ལ་ག་རེ་ཐོག་ནས་ཡིན་ན་ཁོ་ཏོག་ཙམ་དྲག་ག་བྱས། ནས་སྤུ་གུ་ཆུང་ཆུང་དང་ད་མི་རྒན་པ་ལ་ལྷག་པར་དུ་ཕོག་པ་ཡིན་ན་ད་གློ་ཡས་ཀྱི་ནུས་པ་མར་ཉམས་འགྲོ་གི་རེད་ལ། ཨ་ནི་ག་རེ་ཐོག་ནས་ཁོ་འབྱུང་གི་ནུས་པ་ཉམས་ཡོང་དུས་ཙམ་པ་ལ་ན་ཚ་ག་འདྲ་ཞིག་ཕོག་པ་ཡིན་ནའི་དེ་གི་སྐབས་སུ་ན་ཚ་དེ་ཤུགས་ཆེན་པོ་ཕོག་ཡས་དང་ཕོག་པ་ཡིན་ནའི་ན་ཚ་དེ་ལ་དཀའ་ངལ་མང་བ་འཕྲད་ཡས་ཤིག་ཁོ་ལོ་ནད་ཀྱི་གཅིག་བྱས། ནམ་དུས་ཀྱི་གཅིག་བྱས། ཁོར་ཡུག་གི་གཅིག་ད་ལྷག་པར་དུ་ད་ཟས་སྤྱོད་འདི་དེང་སང་ད་གལ་ཆེན་པོ་ཞེ་པོ་ཅིག་རེད་བ། ད་ཟས་སྤྱོད་ངོས་ནས་ཆ་བཞག་པ་ན་དེང་སང་ཞལ་ལག་མཆོད་མང་པོ་ཅིག་ག་སོ་ནས་རང་བྱུང་ཟས་རྩ་བ་ཉིད་ནས་ད་རག་གི་མེད་པ་ཡིན་ན་རེད། ད་ཐོབ་ཀྱི་མེད་པ་འགྲོ་རེད་བ། ད་དེང་སང་མང་ཆེ་ད་ག་སོ་ནས་ད་རྫས་སྦྱོར་ཡིན་ན་རེད། ད་དེང་སང་ག་སོ་ནས་དེ་འདྲའི་གི་ག་སོ་ནས་སྤྲད་བཞག་རྒྱུ་མང་པོ་གི་ད་སྟབས་བདེ་གི་ཞལ་ལག་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་སྤུ་གུ་ཆུང་ཆུང་ནས་ཀྱང་མང་པོ་ཞིག་མུ་མཐུད་མཆོད་ཡོང་དུས་ཙམ་པ་ལ་དེ་གི་རྐྱེན་བྱས་བྱས་ནས་དབུགས་བསགས་ན་ཚ་སྐྱེ་མང་པོ་ཞིག་བྱུང་བསྡད་ཀྱི་འདུག་བ། ད་ས་སྤུ་གུ་དེ་ཚོས་ད་ང་ཚོའི་གི་ཆུ་མངར་མོ་མང་པོ་འཐུང་ཡས། ཨ་ནི་དེ་རྔན་པའི་རིགས་ད་ག་སོ་ནས་ཐུམ་ཤོག་ནང་ལ་ཡོད་བསྡད་པའི་རྔན་པའི་རིགས་མང་པོ་ཞིག་ད་དེ་མང་པོ་ཞིག་མུ་མཐུད་མཆོད་ཡོང་དུས་ཙམ་པ་ལ་ཨ་ནི་ཁ་ལག་ཞལ་ལག་མཆོད་དེ་ཉུང་དུ་ཕྱིན། དེ་ཚོ་མང་དུ་མང་དུ་མཆོད། དེ་རྐྱེན་བྱས་ད་ཕོ་བ་ནད་པ་འདྲ་ཡིན་པར་བྱས། མཉམ་དུ་ལ་དབུགས་བསགས་དེ་ཚོ་ལ་དབུགས་བསགས་ཡིན་ན་རེད། དབུགས་ནད་པ་དབུགས་མི་བདེ་བ་ཡིན་ན་རེད། དེ་ཚོ་མང་པོ་ཅིག་ལ་མ་འོངས་པ་དེ་འདྲའི་གི་ན་ཚ་གཞི་ཆེན་པོ་ཡོང་ངེས་ཡིན། ད་རྒྱུ་རྐྱེན་ཤུགས་ཆེན་པོ་བྱས་བསྡད་ཀྱི་འདུག་བ། འོ་དེ་འདྲས་བྱས་བྱས་ད་གནས་སྟངས་མང་པོ་ཅིག་ནི་ཁོ་རྒྱུ་རྐྱེན་འདྲ་པོ་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། སྨན་རམས་པ་ཚེ་དབང་རྟ་མགྲིན་ལགས། ད་གོང་དུ་ད་ལྟ་སྨན་རམས་པ་ངག་དབང་བཟོད་པ་ལགས་ཀྱིས་ད་བཀའ་ལན་ནང་ལོགས་ལ་ཡ་ཏོག་ཙམ་ཅིག་འཕྲོས་སོང་བསམ་གྱི་འདུག་ད་སྤྱིར་བཏང་ནས་དབུགས་མི་བདེ་བའི་གི་ན་ཚ་བརྗོད་རོགས། ད་འདི་མ་ན་ཡ་ཆེད་དུ་ད་སྔོན་འགོག་བརྗོད་རོགས། སྔོན་འགོག་ག་རེ་ཡོད་རེད། ད་སྔོན་འགོག་ད་མང་པོ་ཡོད་རེད། སྤྱིར་བཏང་ནས་ད་འདི་གསུངས་པ་ནང་བཞིན་རེད། ཟས་དང་སྤྱོད་ལམ་ཟེར་ཞིག་ཡོད་རེད་བ། གཙོ་བོ་དེ་ཟས་སྤྱོད་གཉིས་རེད། ཨ་ནི་དེའི་སྒང་ལ་ཡང་མི་སོ་སོའི་རང་བཞིན་ཟེར་ཞིག་ཡོད་རེད་བ། ད་ང་རང་ཚོ་མི་ཚང་མ་ལོ་རང་བཞིན་བདུན་ཟེར་མཁན་དེ་ནང་ལ་མ་ཐེ་བ་ཅིག་ཡོད་མ་རེད། རླུང་མཁྲིས་པ་བད་ཀན། དེ་ནི་རླུང་མཁྲིས་བད་མཁྲིས། ཨ་ནི་བད་རླུང་ཟེར། ཨ་ནི་འདུས་པ་ཟེར་དུས་གསུམ་ཆ་མཉམ་དུ་ཡོད་ཞིག་ཡོད་རེད་བ། དེའི་ནང་ནས་ད་རིགས་དེ་རླུང་གི་རང་བཞིན་མཐོ་པོ་ཡོད་པ་དང་བད་ཀན་རང་བཞིན་མཐོ་པོ་ཅིག་ཡོད་རེད། འདི་གཉིས་ལ་དབུགས་བསགས་ན་ཚ་དཔེ་མང་པོ་ན་གི་རེད། གང་ཞིག་ད་སྔོན་མ་ང་མ་གི་ལྡི་ལི་བསྡད་དུས་ཙམ་པ་རེད་བ། ད་ད་ལྟ་ང་ཚོ་རྒྱ་གར་རྒྱལ་ཡོངས་ནང་ལ་ཡིན་ན་འཛམ་བུ་གླིང་ནང་ལ་ད་ལྡི་ལི་ཟེར་དུས་ཙམ་པ་ད་འཛམ་བུ་གླིང་ནང་ལ་གློ་བ་ཀན་སར་ན་ཚ་གི་ད་གཞི་ཆེ་ཤོས་ད་ཨང་ཀི་བཞི་པ་དེ་སླེབས་ཀྱི་ཡོད་རེད་ལབ་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ཁོར་ཡུག་དང་ད་མོ་ཊ་དང་འཕྲུལ་འཁོར་དང་འདི་འདྲ་དང་བཟོ་གྲྭ་འདི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་འདི་ཚོ་གི་ད་གཅིག་གི་ག་རེ་ཟེར་དགོས་རེད། དཀྱིལ་ལ་ཡ་རྒྱུན་རིང་པོ་བསྡད་དགོས་ཡ་ད་འདི་ཚོ་དང་མཉམ་དུ་འབྲེལ་གཏུག་ཞེ་པོ་བྱེད་དགོས་ངེས་ན་ཚ། ད་འདི་ཚོའི་སློང་ཡས་ཀྱི་རྐྱེན་གཙོ་བོ་དེ་ད་འདི་འདྲ་རེད་བ། ད་འདི་ཡིན་དུས་ཙམ་པ་ད་འདི་འདྲ་མ་བྱེད་ཟེར་ནི་ལབ་ས་ཟེར་ཡོད་མ་རེད། སོ་སོའི་ལས་ཀ་མིན་མ་རག་པ་ད་འདི་འདྲ་ཡིན་ན་ད་ཡིན་ནའི་ དུས་ཚོད་ནང་ལ་ཕར་ཕྱི་ལོགས་ལ་ཕར་འགྲོ་མ་འགྲོ་བ་བྱེད་ཡས་དང་། ཨ་ནི་ད་ཅི་ཅིག་ཞིག་གསུང་ཡས་འདུག་བ། དེ་ན་ང་ཚོ་ཡིན་ན་བད་ཀན་ཟེར་མཁན་འདི་ས་དང་ཆུའི་ནུས་པ་དེ་ལ་བལྟས་བྱས་ད་ཡོང་དགོས་དུས་ཙམ་པ་ཁ་ལག་དང་ག་རེ་ཡིན་ནའི་དང་པོ་ཚོས་ལ་མ་ཚོས་ལ་གཅིག་རྗེན་པ་གཉིས། ཨ་ནི་ཤིང་ཏོག་ཡིན་ན་ཤིང་ཏོག་མ་སྨིན་པ་ཟེར་མཁན་འདི་ད་གལ་ཆེ་ཤོས་བརྩི་གི་ཡོད་རེད། ཨ་ནི་བསྙལ་སྐྱོགས་ཀྱི་རིགས་ཟེར་དུས་ཙམ་པ་སོན་ལ་བུ་འདི་འདྲ་ཡོད་རེད་བ། ཨ་ནི་ཨ་ཅར་སོ་རུ་འདི་འདྲ་ད་དེང་སང་ད་ཁ་ལག་མང་ཆེ་འདི་རེད་བ། སྟབས་བདེ་ཁ་ལག་འདི་ཚོ་ཡིན་དུས་ཙམ་པ་ད་ཁ་ལག་ག་རེ་ཟས་པ་ཡིན་ནའི་ཀ་དུས་ཚོད་མིན་པ་ཟ་ཡས། ཕྱི་པོ་ཟ་ཡས། ཁ་ལག་ཟས་ནི་ལམ་སང་ཉལ་བསྡད་ཡས། ཨ་ནི་ད་འཁྱག་པ་གི་རིགས་གྲང་མོའི་རིགས་ཞིག་འདུག་བ། ག་དུས་ཡིན་ནའི་ཆམ་པ་ག་ཚོད་བརྒྱབ་པ་ཡིན་ནའི་འདི་ག་ཟིག་གི་དབུགས་སག་ན་ཚ་དང་གློ་བ་ལ་ན་ཚ་འདི་སླེབས་པའི་གི་ད་ག་རེ་ཟེར་གཞི་འདྲ་བོ་འདི་གྲུབ་ཚར་རེད། ཨ་ནི་ད་འདིའི་སྒང་ནས་ད་ཁོར་ཡུག་འདི་ཚོ་ལ་ད་ཏོག་ཙམ་ཕྱི་ལོགས་ཀྱི་ཁོར་ཡུག་རེད། གཅིག་ནི་གཉིས་ནི་ད་ཁ་ལག་ད་འདི་འདྲས་ཅིག་ཉོ་ས་བཙོང་ས་བཟོ་འདྲ་ཅིག་ཡོད་རེད་བ། འདི་འདྲའི་ནང་ལོགས་ནས་འཁྱག་པ་གི་རིགས་འདྲ་བོ་དང་ཆུ་གྲང་མོ་བཏུང་ཡས་འདྲ་བོ་དང་འདི་འདྲས་ཀྱི་ད་ང་རང་ཚོ་སྤུ་གུ་ཅིག་གི་ཆུང་ཆུང་འདི་ཚོའི་ནང་ལོགས་ལ་ད་ཅིག་ཕ་མའི་གི་ཏོག་ཙམ་ག་རེ་ཟེར་དགོས་རེད། བཀག་འགོག་མ་བྱས་ན་སྤུ་གུ་སེམས་ནང་ལ་ད་མཐོང་ཚད་ཚང་མ་ལ་ཁྱེར་ཤོག་ད་ཟ་གིན་ཟེར་ཤ་ཅིག་རེད་བ། བྱས་འདི་འདྲས་ཡིན་དུས་ཙམ་པ་ད་འདི་ཚོའི་གྲས་མང་པོ་ཞེ་པོ་ད་ཐེངས་མ་གཅིག་ཟས་པ་གཉིས་ཟས་པ་ད་ཞེ་དྲག་སྐྱོན་ཡོད་མ་རེད། ཡིན་ན་ཡང་མུ་མཐུད་ནས་ཟ་ཡས། ད་ནི་ཆམ་པ་འདི་ཚོ་གཅིག་ན་དུས་ཙམ་པ་སྨན་བཅོས་ཡག་པོ་མ་བྱས་པ་བྱས། འདི་སྒང་ལ་འདི་ཚོའི་རིགས་འདི་ཤུགས་ཆེན་པོ་ཟས་པ་ན་ཁོ་ག་ལེ་ག་ལེ་ག་ལེ་ལ་ཆ་ཤས་འདི་ཡར་བསགས་ཡོང་བྱས། ཨ་ནི་གློ་བ་ནང་ལོགས་ལ་ཡར་འགྲོ་དུས་ཙམ་པ་འདིའི་ལུས་པ་འཕེལ་ཡས་དང་མེ་དྲོད་ཉམས་འགྲོ་ཡས། ད་གཙོ་བོ་ད་དེ་འདྲ་ཞུ་བ་ན་ཅིག་ཁ་ལག་དང་ཁོར་ཡུག་བྱས། དེ་ནི་མིའི་རང་བཞིན་སྦྱོར་བ་འདི་ཚོའི་གྲས་ལ་ཡ་ད་ཏོག་ཙམ་ན་ཚ་འདི་འདྲས་བྱས་པ་འདི་རང་བཞིན་འདི་འདྲས་ཅིག་ལ་ཕོག་ཡས་ཀྱི་ད་ཉེན་ཁ། དཔེར་ན་སྤུ་གུ་འདྲ་པོ་ཅིག་ཡིན་པས་ན་ཁོ་གཟུགས་པོ་གི་གནས་སྟངས་དང་ལོ་གི་ཁམས་ནས་བྱས་པ་ན་བད་ཀན་འདི་ཤུགས་ཆེན་པོ་ཡོད་རེད་ཟེར་གྱི་རེད། བྱས་ཙང་སྤུ་གུ་ཆུང་ཆུང་འདི་བ་ཨ་སི་ཐ་མ་ན་མཁན་མང་པོ་འདུག་ཨ། ཨ་ནི་གློ་ཚད་ན་མཁན་ནི་མོ་ནི་ཡ་ན་མཁན་མང་པོ་འདི་ཚོའི་གྲས་ག་ལེ་ག་ལེ་ལ་ལོ་15་གཞུག་གུ་འདི་བ་ལ་ཡང་ལོག་རྒྱག་ཡས་ཡོང་གི་འདུག་བ། གང་ཡིན་ད་ཁོ་ཁ་ལག་དང་ཁོར་ཡུག་དང་ཨ་འདི་ནང་ནས་ཐ་མག་ཡོད་ས་འདི་འདྲས་དང་དུ་བ་ཡོད་ས་འདི་འདྲས་དང་ཨ་ནི་ད་ཤིང་དང་འདི་འདྲས་ཀྱི་འདེབས་འཛུགས་མང་པོ་བྱས། ཁ་ཤས་ལ་མེ་ཏོག་དང་འདི་འདྲས་ཀྱི་ད་ཅིག་ང་ཚོའི་ནས་ཐ་ལ་དང་པེ་ཊལ་ཟེར་དུས་ཙམ་པ་འདི་ཟེའུ་འབྲུ་འདུག་ཅིག་འདུག་བ། པོ་ལིན་ཟེར་མཁན་འདི་ཚོ། ཨ་ནི་པི་ཐི་ཌིན་ཟེར་མཁན་འདི་ཚོ། དེ་ནི་ཕི་ནོལ་ཟེར། ཨ་ནི་ལྷག་པར་དུ་ང་ཚོའི་འདི་བ་ལ་ད་ངས་ལས་བྱེད་དང་གང་ཅིའི་འདི་བ་ལ་ངས་མང་པོ་ཅིག་མཐོང་ཟེར་བ། འདི་འདྲའི་ནད་པ་མང་པོ་འདུག་དབུགས་བསགས་ནད་མཁན་དེ་གང་ཞེ་ན། ཁང་པའི་ལས་ཤག་དེ་ཚོ་ཡག་པོ་མེད་པ་བྱས། ཨ་ནི་བཞའ་ཚན་གྱི་ཧམ་བུ་མང་པོ་བྱས། ཨ་ནི་དགུན་ཁ་དང་དབྱར་ཁ་དེ་བ་ཆར་པ་རྒྱག་དུས་ཙམ་པ་དྲི་མ་དེ་མང་པོ་སླེབས་ཀྱི་འདུག་ཨ། དྲི་མ་དེ་གཅིག་པོ་མ་རེད། ཨ་ནི་འཁྲིས་དེ་བ་ལ་རྩིག་པ་ཚང་མ་ལ་རློན་པ་བྱས། དེའི་རྐྱེན་བྱས་ཨ་ནི་ཆམ་པ་རྫོགས་ཡས་མེད་པ་ཆགས། ཆམ་པ་ག་ཚོད་བརྒྱབ་པ་དེ་ག་ཚོད་ཀྱི་ལུད་པ་མང་རུ་འགྲོ། ལུད་པ་མང་རུ་འགྲོ་བ་དེ་ལ་སྨན་བཅོས་ཡག་པོ་མ་བྱས་ཁོ་བསགས་ཕྱིན་བྱས། ཨ་ནི་ཞོགས་ཀས་དགོང་དག་དཔེར་ན་ད་ཉི་མའི་གུང་ལས་ཀ་འགྲོ་གི་བར་ཧ་གོ་གི་མ་རེད། ད་ཡང་ཞོགས་ཀས་དགོང་དག་ཞོགས་ཀས་ཡར་ལངས་པ་དང་ཧབ་ཆུ་རྒྱག་གི་འདུག་ཆམ་པ་རྒྱག་གི་འདུག་དབུགས་བསགས་ཀྱི་འདུག་ཟེར་ནས་དཀའ་ལས་ཁག་པོ་ཞེ་པོ་དེ་འདྲ་འདུག་བ། ད་དེ་ཚོ་ལ་ཡ་སྤྱིར་བཏང་གི་དོ་སྣང་ཡག་པོ་བྱེད་དགོས་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ཟེར་རེད་ལགས། ལགས་སོ། དེ་ནས་མཐའ་མ་དེ་ལ་སྨན་རམས་པ་ངག་དབང་བཟོད་པ་ལགས་འདི་བཀའ་འདྲི་ཞུ་གི། ད་སྤྱིར་བཏང་ནས་ད་ད་ལྟ་དབུགས་མི་བདེ་བའི་གི་ན་ཚ་ད་ཅིག་ཕྱི་ལུགས་ཐོག་ནས་ད་འདི་ལ་ཡ་ད་ནད་འདི་གསོ་ཡ་དང་བཅོས་ཐབས་བྱེད་ཡ་གི་ཁོ་ཐབས་ལམ་ཅིག་ཡོད་ཀྱི་རེད། ད་ང་རང་ཚོ་བོད་ལུགས་ཐོག་ནས་ད་ཅིག་གི་དབུགས་མི་བདེ་བའི་གི་ན་ཚ་འདི་ད་ཅིག་གསོ་ཐབས་དང་འདི་བཅོས་ཐབས་འདྲ་བོ་ཅིག་ག་འདྲ་ཅིག་ཡོད་རེད། ལགས་རེད། ད་ད་ལྟ་གང་ལ་ཨེམ་ཆི་ལགས་ཀྱིས་ག་སོ་ནས་ན་ཚ་འདི་སྔོན་འགོག་གནང་སྟངས་རེད། ད་རྩ་བའི་བྱུང་རིམ་སྐོར་ལ་གསལ་པོ་ཞིག་གསུངས་སོང་། ད་འདི་མཐའ་མ་ད་ང་ཚོའི་ཁོ་ན་ཚ་ག་རེ་བྱུང་བ་ན་བཅོས་ཡས་ཟེར་མཁན་འདི་ཞེ་པོ་ཅིག་གལ་ཆེན་པོ་རེད་བ། ད་བཅོས་ཐབས་བྱེད་ཡས་དེ་ལ་ད་དེང་སང་ང་ཚོའི་གི་ད་སྲོལ་རྒྱུན་གྱི་སྨན་ཡིན་ན་རེད། དེང་དུས་ཀྱི་ད་དེང་རབས་ཀྱི་སྨན་ཡིན་ན་རེད། མང་པོ་བཅོས་ཏེ་དམིགས་ཡུལ་གཅིག་པ་ད་ག་རང་རེད། ད་ཡིན་ནའི་གསོ་བཅོས་བྱེད་སྟངས་དེ་ཏོག་ཙམ་མ་འདྲ་དང་། ད་སྨན་གྱི་ནུས་པ་དེ་ཚོ་ནུས་པ་ཉུང་ལོས་དང་ཤུགས་ཆེ་ལོས་མ་འདྲ་ཁྱད་པར་ཞེ་པོ་ཅིག་ཡོད་རེད་བ། ད་ད་ལྟ་ང་ཚོའི་གི་ད་ཕྱིས་སུ་ད་ང་ཚོ་ན་ཚ་དེ་དབུགས་མི་བདེ་ན་ཚ་རྙིང་པ་ཞེ་པོ་ཅིག་ཆགས། གང་ལ་གང་འཚམ་རྙིང་པ་ཆགས་ཡོང་དུས་ཙམ་པ་ད་གིན་ང་ཚོས་ཞུས་པ་ནང་བཞིན་ཆེན་པོ་དང་དྲག་པོ་དང་ཟེར་དེ་འདྲས་ཀྱི་ཤུགས་ཆེན་པོ་ཆགས་དུས་ཙམ་པ་ལ་ད་ང་ཚོས་བོད་སྨན་གྱི་ད་བཏང་པ་ནི་ལམ་སང་ཅིག་འགུལ་སྐྱོད་ཐེབས་ཀྱི་མ་རེད། ད་དེ་ཚོ་ལ་ཛ་དྲག་གི་ད་ཕྱི་ལུགས་སྨན་བཅོས་ཤུགས་ཆེན་པོ་བྱེད་དགོས་དོན་ཆགས་བསྡད་ཀྱི་འདུག་བ། ད་ཡག་ཤོས་དེ་ད་གང་ལ་གསུངས་ནང་བཞིན་དབུགས་མི་བདེ་བ་ཡོང་ཡས་དེ་རྒྱུ་རྐྱེན་གཙོ་བོ་གཅིག་ད་ལྟ་ཁོར་ཡུག་དང་གནས་སྟངས་གཞི་ལྔ་ཅིག་ནས་ཡོང་བསྡད་ཡོད་རེད། ལྷག་པར་དུ་ད་སྤུ་གུ་ཆུང་ཆུང་རང་ནས་ད་ཁང་པ་ནང་ལོགས་དང་དེ་འདྲའི་རྐྱེན་མང་པོ་ཅིག་བྱས་ཅིག་ལྷག་པར་དུ་ཆམ་པ། ད་ཆམ་པ་དེ་དུས་ཐོག་ཏུ་བཅོས་ཐབས་ཡག་པོ་མ་བྱུང་བ་བྱས། ཕྱི་ལོགས་ཐལ་རྡུལ་མང་པོ་ཅིག་གིས་མིད་པ་དང་གྲེ་བ་ནང་ལོགས་ལ་ད་གཉན་ཁ་ཆུང་ཆུང་བརྒྱབ། ད་གཉན་ཁ་དེ་གནས་སྐབས་ཅིག་ཁོང་ཚོས་ང་ཚོས་མགྱོགས་པོ་དྲག་ཡས་ཆེད་དུ་ད་སྨན་གཉན་འཇོམས་ཟ་བྱེད་དགོས་རེད་བ། ད་གནས་སྐབས་འཇགས་ཚར་རེད་བ། ད་ཡིན་ན་ན་ཚ་ནང་ལོགས་བསྡད་བསྡད་ཡོད་རེད་ད། ད་འདི་ཡང་ལོ་འགའ་རོ་ཕྱིན་པའི་རྗེས་ལ་ཡང་ཡང་བསྐྱར་ཐལ་རྡུལ་འདྲ་བོ་ཏོག་ཙམ་ཕོག་པ་ཡིན་ན་ཁོ་ན་ཆོག་ཆོག་ཆགས་བསྡད་ཡོད་རེད་བ། ད་ནུས་པ་དེ་ཁོ་སྐྱོ་རུ་ཕྱིན་རྗེས། ད་འདི་ཚོའི་རིགས་ལ་དང་པོ་རང་ནས་སྨན་ཤུགས་ཆེན་པོ་མ་བཏང་བ་བྱས་རྗེས་དངོས་གནས་ཀྱི་བོད་སྨན་ཐོག་ནས་ད་ལྟ་གློ་བ་གསོ་ཡས་རེད། ད་དབུགས་ལམ་གཉན་ཁ་རྒྱག་རྒྱུ་དང་གཉན་ཁ་གསོ་ཡས་རེད། སྨན་འཇམ་པོ་ད་ག་ལེ་ག་ལེ་ཁོ་རྒྱུན་བསྲིངས་བྱས་ཡག་པོ་གསོས་པ་ཡིན་ན། ད་མ་འོངས་པ་ན་དེའི་སྐབས་སུ་ལོ་ཆེན་པོ་ཆགས་དུས་ཙམ་པ་ལ་ན་ཚ་སྡུག་ཅག་མ་བྱེད་ལ་ཞེ་པོ་ཁྱད་པར་འདུག་བ། དེ་ཚོ་ཐོག་ལ་བོད་སྨན་དེ་གི་མུ་མཐུད་ཆོག་པ་ཡིན་ན། ཆམ་པ་བརྒྱབ་པ་དང་ག་རེ་བྱས་པ་ཡིན་ནའི་ལམ་སང་སྨན་ཤུགས་ཆེན་པོ་མཆོད་བྱས་ལམ་སང་ཉི་མ་གཅིག་གཉིས་དྲག་ཡས་དགོངས་པ་མ་བཞེས་པ་བྱས་བྱས་དེའི་ཐོག་ནས་གང་སོང་ནས་སྨན་བཅོས་སྤུས་དག་པོ་བྱུང་ན། ད་ལོ་མང་པོ་ཕྱིན་པའི་རྗེས་ལ་ན་ཚ་ཡང་བསྐྱར་ལངས་པ་ཡིན་ནའི་དཀའ་ངལ་འཕྲད་ཀྱི་མི་འདུག་བ། ད་འདི་མ་ཡིན་པ་བྱས་ཁ་ཐུག་དེ་ལ་ང་ཚོ་ཤུགས་མ་སོང་མ་བཅག་བྱས་ན་ཚ་མགོ་མནན་བཞག་པ་ཡིན་ན། ཨ་ནི་མ་འོངས་པ་ན་ཡང་བསྐྱར་དེ་འདྲའི་རྐྱེན་ཅིག་ན་ཡོང་དུས་ཙམ་པ་ལ་ནི་ན་ཚ་ཤུགས་ཆེན་པོ་ཆགས་ཡོང་དུས་ཨ་ནི་བོད་སྨན་དེ་ཚོ་སྨན་འཇམ་པོ་བཏང་པ་ན་ག་སོ་ལམ་སང་ཅིག་དྲག་སྐྱེད་མ་ཡོང་བ་ཞིག་བྱས། བོད་སྨན་ངོས་ནས་ད་སྨན་བཅོས་སྨན་ཙམ་མ་རེད། གསོ་སྨན་མཆོད་བྱས་ད་དེ་རིང་ག་སོ་སྨན་བཅོས་བྱེད་ཡས་གཅིག་ད་དེང་སང་ཐབས་ཤེས་ཐོག་ནས་ཡང་སྨན་ཇ། ད་དབུགས་སངས་སྨན་ཇ་ཟེར་འདུག་བ། དབུགས་མི་བདེ་བའི་སྨན་ཇ། ད་རླུང་ཇ་ལ་ཟེར་བ། ད་རླུང་དང་འབྲེལ་བ་དུས་ཙམ་པ་རླུང་ཇ། ད་དེ་ཚོའི་རིགས་དེ་ཆམ་པ་རྒྱག་དེ་འདྲའི་དབུགས་མི་བདེ་བ་དུས་སུ་ཡོད་པའི་ཁ་ཐུག་རང་ནས་ཏོག་ཏོག་མཆོད་ཐུབ་པ་ཡིན་ན། དེ་ཚོའི་ད་དབུགས་ལམ་སངས་ཡས་རེད། གཙང་མ་ཆགས་ཡས་མ་འོངས་པ་ན་ཡས་ཕན་ཅིག་ཡོད་རེད་བ། ལྷག་པར་དུ་ཡང་དབུགས་ཆུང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 ་མ་བདེ་བ་ཡོད་པའི་ཁ་ཐུག་ནས་ད་དེང་སང་ང་ཚོ་གི་གཟུགས་པོ་ལ་ཏོག་འགུལ་སྐྱོད་རྒྱབ་བྱས་ད་ལུས་སྦྱོང་བྱེད་ཡོད་རེད་བ། ད་ལྷག་པར་ལུས་སྦྱོང་བྱས་པ་ན་དབུགས་ལམ་བཤང་ཡས་དང་མང་པོ་ཞིག་ལ་ཁྱད་པར་ཡོད་རེད་བ། ལུས་སྦྱོང་བྱེད་དང་དེ་འདྲ་ཐབས་ཤེས་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་མ་ཡིན་པའི་ད་ལྷག་པར་དུ་ད་དབུགས་མི་བདེ་བ་དེ་ལ་རླུང་མཁྲིས་བད་ཀན་གསུམ་གྱི་རྣམ་གཞག་ཐོག་ནས་མ་འདྲ་བ་ཡོད་དུས་ཙམ་པ་ལྷག་པར་དུ་རླུང་ཤས་ཆེ་བ་དེ་འདྲས་ཀྱི་ད་མི་དབུགས་མ་བདེ་ཡིན་པ་ཡིན་ན། ད་ང་ཚོ་བོད་པའི་ཐོག་ནས་རླུང་སྨན་ཡག་པོ་ཞེ་པོ་འདྲ་ཡོད་རེད་བ། རླུང་སྨན་དེ་ཚོ་མཚམས་མཚམས་མཆོད་པ་ཡིན་ནའི་དེ་རླུང་ན་ཚ་རྐྱེན་པས་ཀྱི་ད་རླུང་དེ་ང་ཚོ་ཡང་ཞིང་གཡོ་བ་ཡིན་དུས་ཙམ་པ་ལ་ན་ཚ་ག་རེ་ཡིན་པ་ཡིན་ན་དེ་དཀྲུག་དཀྲུག་བཏང་ཡས་འདྲ་པོ་དེ་རླུང་ན་ཚ་ཡིན་ཟེར་དགོས་རེད་བ། རླུང་དེ་ལ་བཅོས་ཐབས་ཡག་པོ་མ་བྱས་པ་ཡིན་ན་འདི་གིས་དཀྲུག་དཀྲུག་བཏང་བྱས་ན་ཚ་ཚང་མ་ཡར་ལངས་ཡས་དང་འཕེལ་རྒྱས་འགྲོ་ཡས་ལ་ཞེ་པོ་ཅིག་ཁོ་སྣེ་ཁྲིད་དགོས་རེད་བ། འོ་དེ་ཡིན་དུས་ཙམ་པ་རླུང་སྨན་བཏང་བྱས་ཡང་དེ་འདྲས་ཀྱི་མ་བྱ་ཡས། ད་གཞི་རྐང་ད་ང་ཚོ་དེང་སང་སྐབས་སུ་ནི་སྤྱི་ཚོགས་ནང་ལོགས་ལ་མཐུན་རྐྱེན་འཛོམས་པོ་དང་ཟས་སྤྱོད་དང་གང་ཅིའི་ཐོག་ཡར་རྒྱས་ཞེ་པོ་འགྲོ་བསྡད་ཡོད་རེད། ག་ཚོད་ཡར་རྒྱས་ཕྱིན་པའི་ཚོད་ཀྱིས་སྤྱི་ཚོགས་ནང་ལོགས་ལ་ག་སོ་ནས་ན་ཚ་དེ་འབོལ་རུ་འགྲོ་གི་འདུག་བ། ད་རྒྱུ་རྐྱེན་གཙོ་བོ་དེ་ག་སོ་ནས་ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་ཆ་རྐྱེན་མང་པོ་ཞིག་བྱས། མིའི་ཟས་སྤྱོད་སྤྱོད་པ་དེ་ནི་ལྷག་པར་དུ་ད་དབུགས་སངས་ན་ཚ་དེ་ཚོ་དང་སེམས་དང་འབྲེལ་བ་ཞིག་མེད་འགྲོ་བསམ་གྱི་འདུག་ལྷག་པར་དུ་ད་དབུགས་མ་བདེ་དུས་ཚོད་ཡོད་ན་སེམས་དེ་ཚོ་ཞི་བདེ་བག་ཕེབས་ཡོང་ཡས། སེམས་གང་སོ་ནས་དངངས་སྐྲག་དང་མང་པོ་བྱས་པ་ཡིན་ན་ཡང་རླུང་ན་ཚ་འཕེལ་བྱས་ནས་དབུགས་མང་པོ་བསགས་ཡས། ད་ལྷག་པར་དུ་ད་ལྟ་ཕྲུ་གུ་ཆུང་ཆུང་ལ་ད་ལྟ་ང་ཚོས་ཀྱི་དོ་སྣང་མ་གནང་པ་ཡིན་ན་ཆུང་ཆུང་སྐབས་ལ་དབུགས་སངས་ན་ཚ་མང་པོ་ཡོང་ཡས་གཅིག་ད་ཟས་སྤྱོད་དང་ད་ཁོར་ཡུག་གི་རྐྱེན་པས་མང་པོ་ཡོང་དུས་ཙམ་པ་ལ་དེ་ཚོ་ཕྲུ་གུ་ཆུང་ཆུང་རང་ནས་གང་སོ་ནས་དགོངས་པ་བཞེས་བྱས་མ་འོངས་པ་དེ་ནི་དབུགས་མ་བདེ་ན་ཚ་མ་ཡོང་ཡས་ཀྱི་ཐབས་ལམ་དེ་ཕྲུ་གུ་ཆུང་ཆུང་ནས་གལ་ཆེན་པོ་རེད་བ། དེ་ཚོ་དགོངས་པ་བཞེས་བྱས་ཡང་སྨན་བཅོས་ཡག་པོ་གནང་པ་ན་ཕྲུ་གུ་ཆུང་ཆུང་ལ་ད་ལྟ་ང་ཚོ་བོད་སྨན་སྨན་ད་ལྟ་ག་སོ་ནས་སྨན་ག་སོ་ནས་འཇམ་པོ་དེ་འདྲ་ཡོད་རེད། ཕྲུ་གུ་ཆུང་ཆུང་ད་དེ་ཚོ་སྨན་དེ་ཚོ་མངར་མོ་ཡོད་པ་བྱས་ཕྲུ་གུ་དེ་ཟ་བསྡད་པ་ཡིན་ན་ཁ་ཤས་གོམས་བསྡད་པ་རྟག་པར་མུར་བསྡད་མཁན་ཅིག་ད་འདིའི་གོ་གནོད་ཡས་གང་ཡང་ཡོད་མ་རེད་བ། བྱི་རིལ་ནང་བཞིན་ད་རྟག་པར་མུར་བསྡད་པ་ན་འདི་གི་གློ་བ་གསོ་ཡས་དང་མ་འོངས་པ་དབུགས་མི་བདེ་མ་ཡོང་ཡས་དང་ད་སྔོན་འགོག་ལ་ཕན་བསྡད་ཀྱི་རེད། དུས་ཚོད་མ་བསྡད་ཡོད་ན་ཕན་བསྡད་ཀྱི་རེད་བ། འོ་དེ་ཚོ་ད་ག་སོ་ནས་བོད་ལུགས་གསོ་བ་རིག་པའི་ཐོག་ནས་དེ་འདྲའི་ཐབས་ཤེས་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ཁོ་རྒྱུན་བསྲིང་ཡས་རེད་མ་གཏོགས་ཅིག་ཉི་མ་ཁ་ཤས་བསྟེན་བྱས་ལམ་སང་བཅོས་ཐབས་ཚར་ཡས་དང་དྲག་ཡས་ཅིག་གང་ཡང་མ་རེད་བ། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་དབུགས་མི་བདེ་བའི་གི་ནད་གཞི་འདི་ད་ཅིག་སྔོན་འགོག་དང་ད་ག་ནང་བཞིན་འདི་གི་འབྱུང་རྐྱེན་ག་རེ་ཡིན་མིན། འདི་ལ་ཡ་བཅོས་ཐབས་ག་རེ་ཡོད་མེད་དེ་ཚོའི་ཐོག་ལ་ཡ་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་དང་ད་ག་ནང་བཞིན་གྱི་སྨན་རམས་པ་ངག་དབང་བཟོད་པ་ལགས་གཉིས་མཉམ་དུ་ལ་ཡ་འདུག་སེ་བྱས་བགྲོ་གླེང་ཞུས་པ་ཡིན། རྣམ་པ་གཉིས་ཀ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།